དེ་རིང་ཕྱི་ཚེས་27ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ་ཕྱི་འབྲེལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱལ་བའི་དགུ་སྟོན་ལས་གཞི་དང་འབྲེལ་རྩོམ་པ་པོ་འབུམ་རམས་པ་ལྷ་མོ་མཚོ་ནས་བྲིས་པའི། Expression in Exile: The Lives of Tibetan Refugees and the Struggle for Cultural Continuity ཞེས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནད་དོན་སྐོར་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་དཔེ་དེབ་གསར་པ་ཞིག་དབུ་འབྱེད་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་རི་སྒྲོལ་མ་མཆོག་གཙོས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་དང་འདི་ག་ཉམས་ཞིབ་པ་རྣམ་པ། དེ་བཞིན་མཁས་དབང་བཀྲ་ཤིས་ཚེ་རིང་སོགས་རྩོམ་པ་པོ་དང་གསར་འགོད་པ་བཅས་མང་པོ་ཕེབས་གནང་འདུག། ནི་ངེད་ཀྱི་རྩོམ་འདི་ད་དེ་དང་པོ་དེ་རྒྱན་ཆེན་མོ་གི་རྒྱན་ཆ་ག་རེ་ཟེར་དེ་རེད། ནི་དེ་ཡིན་ན་ད་རྒྱན་ཆེན་མོ་གི་རྒྱན་ཆ་ག་རེ་དེ་ལ་ད་སྤྱི་ཚོགས་སྟེང་ནས་གནས་བབ་ག་རེ་ཡོད་རེད། ཁོ་གི་མཚོན་དོན་ག་རེ་རེད། ཁོ་ལ་གྲུབ་ཆ་ག་རེ་ཡོད་རེད། ནི་དེ་བོད་པ་གི་སྤྱི་ཚོགས་ནང་ལ་ག་དུས་ནས་དར་རེད། ནི་རྒྱན་ཆེན་མོ་གི་དེ་ད་དཔེ་བཞག་ན་དེ་རྒྱན་ཆ་དེ་རྩ་ཆེན་པོ་ཡིན་པ་ག་རེ་ལབ་ན། རྒྱན་ཆེན་མོ་ལྷ་ས་ལ་སླེབས་པའི་སྐབས་སུ་ནི་འདི་སྟག་རྭ་སྒྲེང་རིན་པོ་ཆེ་གི་རྒྱན་རིན་པོ་ཆེ་འདི་རྒྱན་ཆེན་མོ་ལ་ཕག་གྲུ་གི་རྒྱན་ཆ་ཅིག་ཕུལ་རེད། རྒྱན་ཆེན་མོ་དེ་བསྣམས་ཡོད་མ་རེད། ག་རེ་བྱས་ལབ་ན་ང་ལོ་16ནས་རྒྱན་ཆ་ག་རེ་འདི་བསྣམས་ཡིན་ཟེར། ཨ་ནི་ང་རང་ལ་ག་རེ་གི་སྒྲིག་བཞག་ཟེར། ཕག་གྲུ་དང་དེ་འདྲའི་དགོས་མི་འདུག་ལབ། རྒྱན་ཆེན་མོ་ཁོ་རང་གི་དགོངས་པ་ག་རེ་ལབ་ན། མི་རིགས་སུ་ཞིག་ཡིན་ན་མི་སུ་ཞིག་ཡིན་ན་སོ་སོ་གི་ས་གནས་གི་ད་ཅིག་ཡུལ་སྲོལ་གོམས་གཤིས་དེ་རྒྱུན་འཛིན་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། དེ་ཡང་མ་ཟད་ད་དེ་སོ་སོ་གི་མི་རིགས་གཅིག་གི་སྲོག་ཤིང་འདྲ་བོ་རེད་ལ། ནི་ང་ཡིན་ན་དེ་ང་རང་ད་འདི་ད་ལྷ་ས་གི་སྐུ་དྲག་གི་སྤྱི་ཚོགས་དེ་ད་གཅིག་བྱས་ན་རྙོག་དྲ་ཚ་བོ་ཡིན་ཟེར་ར། དེ་འདྲའི་གཅིག་གི་ནང་ལ་ང་བརྟན་པོ་བྱས་ནས་བསྡད་ཐུབ་དེ་ག་ལབ་ན་ང་རང་གི་ས་གནས་གི་ཡུལ་སྲོལ་གོམས་གཤིས་དེ་ཡང་མ་ཟད་ང་ཞིང་པ་གི་བུ་མོ་གཅིག་གི་དཔེ་དེ་ད་མི་ཚེ་སྐྱེལ་སྟངས་དེ་འགྱུར་བ་མ་བཏང་ནས་ང་བརྟན་པོ་བྱས་ནས་བསྡད་ཐུབ་ལབ་དེ་འདྲའི་གསུངས་ཡོད་རེད། ད་ཡིན་ན་རྒྱན་ཆ་དེ་རྒྱན་ཆེན་མོ་མི་ཚེ་མགོ་ནས་མཇུག་བར་དུ་ཁོ་འཁྲིད་བསྡད་ཡོད་རེད། རྒྱན་ཆེན་མོ་ད་དཔེ་དེ་ཁོ་རང་ཆང་ས་བརྒྱབ་པའི་སྐབས་སུ་ཡང་རྒྱན་ཆ་དེ་གོན་དགོས་རེད། དེ་ནས་སྐུ་དྲག་བྱས་པའི་སྐབས་སུ་ཡང་སྐུ་དྲག་ཆགས་པའི་སྐབས་སུ་ཡང་རྒྱན་ཆ་དེ་གོན་དགོས་རེད། རྒྱན་ཆ་དེ་འདོགས་ལུགས་ལ་དཔེ་ཁྱད་པར་ཡོད་རེད། དཔེ་བཞག་ན་འདི་ལ་དབྱེ་བ་གསུམ་ཡོད་རེད། མཆོར་བཏགས། པར་བཏགས། སྟག་བཏགས་ལབ། ད་མཆོར་བཏགས་ཟེར་ཡ་དེ་ལ་ཁྱིམ་ཚང་གི་དཔལ་འབྱོར་ཡང་ན་ཐོབ་གོ་གནས་ལ་བརྟེན་ནས་ནི་རྒྱན་ཆ་དང་ལ་རྒྱན་ཆ་གི་ད་རྒྱུ་སྤུས་ལོགས་ཡོད་རེད། དཔེ་བཞག་ན་མི་ཚང་ཆེན་པོ་ཡིན་ན་ནང་ལ་གསེར་དངུལ་ཨ་ནི་ཡང་ཁྲི་ད་དེ་ལ་སོགས་པ་བཞག་པ་རེད། མི་ཚང་དཀྱུས་མ་ཡིན་ན་ཡང་ད་དངུལ་དེ་ནས་ཟངས་དེ་འདྲས་བཞག་པ། ད་མི་ཚང་སྐྱོ་ཡིན་ན་ང་ཚོ་སྤོས་ཤེལ་ཡོད་ཁ་བོ་ཅིག་ཡོད་དུང་དང་དེ་འདྲས་བེད་སྤྱོད་གཏོང་གི་ཡོད་རེད། ཨོ་དེ་འདྲས་རེད། དེ་ནས་རྒྱན་ཆེན་མོ་ཡིན་ན་ཡང་ད་དེའི་སྐུ་ཚེ་གང་བོ་ལ་བསྣམས་པ་ཅིག་རེད། ཡིན་ན་ཡང་ཁྱོ་ག་གྲོངས་ཚར་ན་རྒྱན་ཆ་དེ་བསྣམས་ཆོག་གོ་མ་ར། ཨོ་དེ་བྱས་ནས་ད་རྒྱན་ཆེན་མོ་གི་མི་ཚེ་གི་ད་མགོ་ནས་མཇུག་བར་དུ་རྒྱན་ཆ་འདིའི་ནང་ལ་བཤད་ཡོད་རེད། ཡིན་ན་ད་འདི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་རྒྱན་ཆ་དེ་ཉར་ཚགས་བྱེད་ཁག་པོ་འདྲ་ཅིག་ཆགས་པ་ར། གཅིག་ནས་གོང་ཆེན་པོ་རེད། གཉིས་ནས་ད་ཙོང་ཁ་གི་མི་རིགས་དེ་འདི་ལ་གྲངས་ཉུང་མི་རིགས་ཆགས་བསྡད་ར། དེ་འདྲའི་འདྲ་ཅིག་ད་དེང་སང་ང་ཚོ་བཙན་བྱོལ་ནང་ལ་ད་འདི་གོན་མཁན་ད་ཡོད་མ་རེད། ཡིན་ན་ད་རྩོམ་ཡིག་ལ་ཚང་མ་ལྟ་ཡ་ཡོད་ར། ངའི་རྩོམ་ཡིག་ནང་ལ་ལྟ་ན་འདི་ནང་ལ་དེ་སུ་ཞིབ་ཚགས་པོ་ཅིག་བྲིས་ཡོད། ཨོ་ད་དེ་དངོས་གནས་གལ་ཆེན་པོ་རེད། དཔེ་བཞག་ན་ད་ང་ཚོ་མི་གཅིག་གི་མི་རིགས་གཅིག་གི་ངོ་བོ་གི་ས་མཚམས་ཤེས་དགོས་ན་དང་པོ་ང་ཚོ་ལུང་པ་གང་ཡིན་སྐད་གིས་ཤེས་ཟེར་དེ་འདྲའི་གཏམ་དཔེ་ཅིག་ཡོད་རེད། ཨོ་དེ་རེད། དང་པོ་ང་ཚོ་དུག་ལོག་ནས་ཤེས་གི་རེད། དེ་ནས་སྐད་ནས་ཤེས་གི་རེད། ད་དེ་ད་ནང་ལོགས་ཀྱི་ང་ཚོ་བོད་པ་གི་འདུ་ཤེས་ཡོད་མེད་དེ་ང་ཚོ་བསམ་བློ་གཏོང་ཤོག་ར། ད་མི་རིགས་གཅིག་གི་སོ་སོའི་ངོ་བོ་དང་ལུང་པ་གཅིག་ད་བརྟན་པོ་གནས་དགོས་ན་ད་དོན་དག་གཉིས་ཚང་དགོས་རེད། དང་པོ་དེ་བསམ་བློ་གི་འདུ་ཤེས་རེད། གཉིས་པ་དེ་ད་ང་ཚོ་ཕྱི་ལོགས་ཀྱི་ད་ང་ཚོ་ཆས་གོས་དེ་ནས་ད་ཟ་འཐུང་ཡ། དེ་ནས་ད་ནམ་རྒྱུན་གྱི་མཆོད་པ་མཆོད་འབུལ་བཅས་ལ་སོགས་པ་ནས་མཚོན་ཡོད་ར། དེ་ནང་ནས་དམིགས་བསལ་གྱི་རྒྱན་གོས་དེ་ཕྱི་ལོགས་ལ་མངོན་བསྡད་ཡོད་རེད། མི་ཚང་མ་གི་བསམ་བློ་སྐད་ཆ་བཤད་མ་དགོས་ནས་ཁོ་རང་གིས་སྐད་ཆ་མང་པོ་ཅིག་བཤད་འདུག་རྒྱན་གོས་ཆ་ནས། དཔེ་བཞག་ན་ངས་ཕྱུ་པ་ཅིག་གོན་འགྲོ་ན་ལམ་སང་ང་ཕྱུ་པ་ཧ་གོ་མཁན་ཅིག་གིས་ང་བོད་པ་ཡིན་པ་ཧ་གོ་གི་རེད། ཕྱུ་པ་ཧ་མ་གོ་མཁན་ཅིག་གིས་དེ་ག་རེ་དུག་ལོག་རེད་ལབ་ནས་སྐད་ཆ་དྲིས། ནི་ངས་བོད་པ་དུག་ཡིན་ལབ་ནས་འདི་ངོ་སྤྲོད་བྱེད་གོ་སྐབས་རག་གི་ར། འོ་དེ་འདྲ་ཅིག་རེད། གལ་ཆེན་པོ་འདྲ་བཤད་ན། བརྗོད་གཞི་དེ་བརྗོད་གཞི་གཉིས་པ་དེ་དགེ་བཤེས་མ་སྐོར་ལ་རེད། ད་སྤྱིར་བཏང་ནས་ང་ཚོ་དེ་དགེ་བཤེས་ཟེར་དེ་ད་ང་ཚོ་རི་བོ་དགེ་ལུགས་པ་ནང་ལ་དར་བ་ཅིག་རེད། དེ་ནས་ད་ལོ་400ལྷག་འགྲོ་གི་ཡོད་རེད། ཡིན་ནའི་ལོ་400གི་ནང་ལ་ད་བུད་མེད་ལ་འདི་གི་གོ་སྐབས་དེ་བྱུང་ཡོད་མ་རེད། ད་བཙན་བྱོལ་ནང་ལ་འདི་གོ་སྐབས་བྱུང་རེད། འདི་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རེད། ག་རེ་བྱས་ལབ་ན་1960ཐམ་པ་ལོ་ལ་དེ་ང་ཚོ་བཙན་བྱོལ་ནང་གི་ཐེངས་དང་པོ་གི་དགེ་རྒན་བྱུང་དེ་ཚོགས་རེད། དེ་སྐབས་སུ་ཨ་ནེ་གཉིས་ཡོད་རེད། དེ་སྐབས་སུ་གོང་ས་མཆོག་དགུང་ལོ་27རེད། དེ་སྐབས་ནས་གོང་ས་མཆོག་ལ་དགོངས་པ་དེ་འཁྲུངས་རེད། ཨོ་ང་ཚོ་གི་བཙན་བྱོལ་ནང་ལ་ཡིན་གཅིག་མིན་གཉིས་བུད་མེད་ཡོང་དགོས་འདུག་ཟེར། བུད་མེད་ཡོང་དགོས་འདུག་དེ་བྱས་ནས་བུད་མེད་ཚང་མ་སློབ་སྦྱོང་བྱེད་ལབ་ནས་དེ་བྱས་ནས་གོང་ས་མཆོག་གི་བཀའ་སློབ་གནང་རེད། དེ་ནས་ད་ལྟ་ངས་གི་ད་ས་ད་ངས་བཤད་པ་ནང་བཞིན་གོང་ས་མཆོག་གི་བཀའ་སློབ་དཔེ་མང་པོ་གནང་རེད། དམིགས་བསལ་ག་རེ་གནང་ལབ་ན་ད་ལྟ་གི་རྩོམ་ཡིག་ནང་ལ་བཤད་མེད་རྒྱུ་ག་རེ་ལབ་ན་64ལོ་ལ་གོང་ས་མཆོག་ག་རེ་གནང་རེད་ལབ་ན། མངའ་སྡེ་གི་ཡུ་པི་གི་མངའ་སྡེ་སྤྱི་ཁྱབ་བུ་མོ་རེད་ཟེར། ཨ་ནི་ག་རེ་ལུང་པ་གཞན་དག་ཅིག་གི་ཡང་དེ་བཀའ་བློན་དེ་ད་སྲིད་འཛིན་དེ་བུ་མོ་རེད། བུད་མེད་རེད། ཁྱེད་རང་ཚོ་དེ་འདྲའི་ལ་སློབ་སྦྱོང་བཏང་ནས་ནི་ང་ཚོ་ཡིན་གཅིག་མིན་གཉིས་སྤྱི་ཚོགས་ནང་ལ་ཐོན་ཐུབ་དགོས་འདུག་དེ་ཡང་མ་ཟད་སྤྱི་འཐུས་ནང་ལ་ལངས་ཐུབ་དགོས་འདུག་དམིགས་བསལ་གྱི་ཤེས་ཡོན་གྱི་སྡེ་གི་ནང་ལ་ཕོ་མོ་ཡོང་དགོས་འདུག་ག་རེ་བྱས་ལབ་ན་ད་སྐྱབས་མགོན་རིན་པོ་ཆེ་ག་དུས་ན་གསུང་གི་འདུག་ཁོ་རང་གི་བྱམས་བརྩེ་གི་བླ་མ་དང་པོ་དེ་ཨ་མ་ཡིན་ཟེར་གྱི། ཨ་ནི་བུད་མེད་ཀྱི་ད་དེ་སློབ་གསོ་གི་སྡེ་གི་ནང་ལ་ཡོད་ན་ང་ཚོ་གི་སློབ་གསོ་དེ་སློབ་གསོ་གི་ཨེ་ཀ་ཌེ་མིག་ལབ་དགོས་ར། ཨིན་ཇི་སྒང་ལ་བྱས་ན་ཨེ་ཀ་ཌེ་མིག་འདི་མ་ཡིན་པ་བྱས་ནས་སློབ་གསོ་དེ་བྱམས་བརྩེ་དང་མཉམ་དུ་སྐྱོང་ཐུབ་ཀྱི་འདུག་ཨ་ནི་བུ་མོ་སྤྱིར་བཏང་ནས་ཕྱི་ཚགས་མོ་དེ་ཡོད་རེད་ལབ་ནས་བཤད་ཡོད་ར། དཔེ་བཞག་ན་ད་ནང་གི་ལས་ཀ་བྱས་ན་བུ་མོ་ཚོ་ལས་ཀ་ཆུང་ཆུང་བྱས་ཐང་ཆད་མི་འདུག་ང་ཚོ་ཉི་མ་རེ་རེའི་ལས་ཀ་བྱས་ལ་ཐང་མ་ཆད་ཀྱི་དགོས་པ་ར། དེ་ལ་ད་གི་འདི་དགོངས་པ་དེ་མིན་ད་གང་འདི་ནང་ན་གསུངས་ཡོད་མ་ཡིན་ན་དེ་འདྲས་རེད། སྤྱིར་བཏང་ནས་བཤད་ན་ང་ཚོའི་སྤྱི་ཚོགས་ནང་ན་བུད་མེད་ཡོང་དགོས་ཡ་གི་དམིགས་ཡུལ་དེ་འདྲས་རེད། དེ་ནས་ད་དངོས་གནས་གི་ད་གོང་ས་མཆོག་ད་ང་ཚོ་གི་མགྲིན་ཚབ་པ་འགྲོ་རེད། བུད་མེད་གི་མགྲིན་ཚབ་རེད། དེ་ནང་ནས་དམིགས་བསལ་གི་བུད་མེད་གི་མགྲིན་ཚབ་རེད། དེ་ནས་བུད་མེད་ཚང་མ་ད་དེ་དགེ་བཤེས་མ་བཏང་ཐུབ་ཡ། བུད་མེད་གི་བཀའ་བློན་དེ་འདྲས་ལངས་ཐུབ་ཡ་ལ་སོགས་པ་ད་གོང་ས་མཆོག་གི་ད་ང་ཚོ་ལག་ད་ཕ་གི་ད་སོ་སོའི་བུ་མོ་ལག་པ་ཁྲིད་འགྲོ་ཡ་ནང་བཞིན་དེ་འདྲའི་འགྲོ་ནས་ཁྲིད་འགྲོ་རྒྱུ་ང་གི་མཐོང་སོང་། ག་རེ་བྱས་ལབ་ན་གོང་ས་མཆོག་གི་དེ་འདི་ལ་དོ། གསུང་རྩོམ་ཤོག་དྲིལ་61་ལོ་ལ་གསུང་རྩོམ་ཤོག་དྲིལ་ད་དེང་སང་རག་ཡ་དཀོན་པོ་འགྲོ་འདུག་དེ་ཚོའི་ནང་ལ་ལྟ་ན་གཞོན་ནུ་ཁག་ལ་བསྩལ་པ་བུད་མེད་ཁག་ལ་བསྩལ་པའི་བཀའ་སློབ་དེ་ཚོའི་ནང་ལ་དཔེ་ཐག་ཉེ་བོ་སེམས་ཐག་ཉེ་བོ་ད་དངོས་གནས་ཅིག་ད་གི་འདི་ཁོ་རང་གི་ད་ཅི་བྱ་རྒྱུ་འགྲོ་ད་ཅི་ལ་ནི་ང་ཚོ་ལ་དཔེ་ཕུ་རྒྱག་དང་ཚུར་འཐེན་འདི་ནས་འཐེན་རྒྱབ་ནས་པུ་ཤི་དང་འདི་ནས་འཐེན་དེ་འདྲས་བྱས་ནས་ད་ཡར་ཁྲིད་འགྲོ་ནས་ད་དེང་སང་ཡིན་ན་ང་ཚོ་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་བཀའ་བློན་གཅིག་པོ་དགུ་བྱུང་ཡོད་རེད། ཨ་ནི་སྤྱི་འཐུས་ཡིན་ན་ད་ལྟ་ད་ང་ཚོ་སྤྱི་འཐུས་མང་པོ་བྱུང་ཡོད་རེད། དེ་ནས་བུད་མེད་རྩོམ་པ་པོ་ཡིན་ན་དཔེ་མང་པོ་བྱུང་ཡོད་རེད། དཔེ་བཞག་ན་ཚ་རོང་དབྱངས་ཅན་སྒྲོལ་དཀར་གི་མོ་རང་གི་དེབ་ཅིག་བྲིས་དེ་དེ་ཨ་ནེ་རྨ་ཆེན་རིག་གཞུང་ཁང་གི་པར་སྐྲུན་བྱས་རེད། དེ་དེ་ལ་འཆམ་དགོས་མཁན་ཨ་ནེ་རྨ་ཆེན་ཁོ་རང་དེ་དེ་ཧ་ཅང་གལ་ཆེན་པོ་རེད། ག་ཅི་ན་ན་ལྷ་ས་གི་འཚོ་བ་ཆ་ཚང་བྲིས་ཡོད་རེད། དེ་ཡང་མ་ཟད་ལྷ་ས་གི་ད་ཆབ་སྲིད་ཀྱི་འགྲོ་སྟངས་ལ་སོགས་པ་བྲིས། སྐུ་ཕྲེང་13་པ་གི་ལོ་རྒྱུས་ཡོད་རེད། སྐུ་ཕྲེང་14་པ་གི་གནས་སྐབས་ཡོད་རེད། ར་སྟག་དོན་རྐྱེན་ལ་སོགས་པ་ལ་སོགས་པའི་དམིགས་བསལ་གྱི་བུད་མེད་སྐོར་ལ་ལྷ་ས་ནང་གི་བུད་མེད་ཀྱི་མི་ཚེ་སྐྱེལ་སྟངས་ག་འདྲ་ཡིན་པ་དེ་འདྲ་ཡོད་རེད། དེ་ནས་ཚ་རོང་རྣམ་རྒྱལ་སྒྲོལ་དཀར་རེད། རྩོམ་པ་པོ། Born in ལྷ་ས། ཨ་ནི་Women of Tibet། དེ་ནས་ཁོ་རང་གི་སྐུ་ཟླ་སྐུ་ངོ་བློ་བཟང་ལགས་བོད་ལ་སོང་ནས་གི་འདི་སྐུ་ཚེ་དོན་གཅོད་སྐོར་ལ་བྲིས་ཡོད་རེད། དེ་ནས་མོ་གི་ག་རེ་བྲིས་ཡོད་རེད། བོད་ཀྱི་རྒྱན་གོས་སྐོར་ལ་བྲིས་ཡོད་རེད། ད་དེ་ཚོ་དངོས་གནས་གི་ཧ་ལས་པ་བཀའ་དྲིན་ཆེན་པོ་བྱས་ར། དེ་རེད། དེ་ནས་ད་སྤྱིར་བཏང་ནས་ང་ཚོ་སྙན་ངག་པ་དང་དེ་འདྲའི་མང་པོ་ཡོད་རེད། དཔེ་བཞག་ན་ད་ཚེ་རིང་སྐྱིད་ལ་སོགས་པ་མང་པོ་ཡོད་རེད། དམིགས་བསལ་གྱི་ཚེ་རིང་སྡོམ་པ་གཡང་འཛོམས་ད་དེ་རིང་འདི་ལ་བཤད་ཡོད་མ་རེད་ན་དེབ་ནང་ལ་ཉུང་ཉུང་ཅིག་བྲིས་ཡོད་རེད། ང་ཚོ་བོད་པ་གི་སྤྱི་ཚོགས་ཙམ་མ་ཡིན་པ་བྱས་ནས་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ལངས་བསྡད་མཁན་དེ་འདྲ་རེད། དེ་ནས་དམིགས་བསལ་གྱི་ད་ཉེ་ཆར་རང་ཐོན་པའི་བླ་མ་གཡང་འཛོམས། ཨ་ནི་ད་ཁྱེད་ཚོ་ཀློག་ཡོད་ཀྱི་རེད། འཛམ་གླིང་ཉིད་ཀྱི་སྲིད་ཁ་ཆེན་པོའི་ནང་བཞིན་ང་ད་ལྟ་ཀློག་ཚར་བཞིན་པ་ཡིན། དེ་ཚོ་ཀློག་དེ་ཚོ་གི་དཔེ་དེ་ད་ཅིག་ག་རེ་ལབ་དགོས་རེད། ད་ད་ལྟ་ང་ཚོ་སྐུ་ངོ་བཤད་པ་ནང་བཞིན་ས་ལ་ཕེབས་ནས་ཡོད། ཨ་ནི་དངོས་གནས་ཀྱི་བོད་མི་གི་དཀའ་ངལ་ག་འདྲ་ཡིན་པ། བཙན་བྱོལ་ལ་སླེབས་པའི་དཀའ་ངལ་ག་འདྲ་ཡིན་པ། དམིགས་ཡུལ་ག་འདྲ་ཡིན་པ། རེ་བ་ག་འདྲ་ཡིན་པ། དེ་ཚོ་དཔེ་ཞིབ་ཚགས་མོ་བྱས་ནས་སྒྲུང་གི་ལམ་ནས། ད་སྒྲུང་དེ་ད་ག་རེ་ཁྱད་ཆོས་ལབ་ན་མི་ཚང་མ་ཀློག་རེད། ཅིག་ཉམས་ཞིབ་བྱེ་བྲག་པ་འགྲོ་མ་རེད། དེ་འདྲའི་གི་ད་སྤྱི་ཚོགས་ནང་ན་ང་ཚོ་དཔེ་མང་པོ་ཐོན་དགོས། ད་དེ་རིང་དེ་ནས་ད་དམིགས་བསལ་གི་ག་རེ་ལབ་ན། ང་ཚོ་བཙན་བྱོལ་ནང་ལ་འགྱུར་ལྡོག་ཆེ་ཤོས་ག་ལབ་ན་དགེ་བཤེས་མ་གི་དེ་བྱས། དེ་ནས་དམིགས་བསལ་གི་སྨན་པ་ཟླ་བ་སྒྲོལ་མ་ལགས་ཨ་ནི་2000་ནས་2010་ཐམ་པ་ལོ་ལ་སྐྱབས་མགོན་རིན་པོ་ཆེ་གི་བླ་སྨན་བསྐོས་རེད་ཨང་། ད་དེ་ཚོ་ཡིན་ན་ད་ཧང་སང་གི་ད་གནས་ཚུལ་འགྱུར་ལྡོག་ཆེན་པོ་ཅིག་ར། ད་དཔེ་བཞག་ན་སྔན་མ་ཡིན་ན་བུ་མོ་དེ་ཚོ་ད་དེ་ད་ཅུང་མི་སྲིད་པ་ཞིག་རེད། ད་གོང་ས་མཆོག་གི་བླ་སྨན་འགྲོ་བྱས་ན་དེ་འདྲའི་གི་འཆི་བ་འགྲོ་ཡོད་རེད། དེ་ནས་འཇང་དགུན་ཆོས། ད་དེ་འཇང་དགུན་ཆོས་དེ་ད་དེ་རྗེ་རིན་པོ་ཆེའི་སྐབས་ནས་ཚོགས་ཡག་གི་ལུགས་སྲོལ་ཡོད་རེད། ད་དེ་ཁོ་ཚོ་དགུན་ཁ་གི་གྲྭ་སྐོར་གཏན་ཆགས་འགྲོ་ཅིག་རེད། ཡིན་ནའི་དགེ་བཤེས་མ་ལ་དེ་ད་94་ལོ་ནས་དེ་བྱུང་ཡག་གི་དེ་འདྲའི་གི་གོ་སྐབས་བྱུང་རེད། འོ་དེ་དང་དེ་ལ་སོགས་པ་ནི་བཙན་བྱོལ་ནང་ལ་ང་ཚོ་བུད་མེད་གི་ད་ཅིག་རྦད་དེ་ཕྱོགས་ཡོངས་ནས་ཆོས་ཡིན་ན་འདྲ། སྲིད་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། དེ་ནས་ད་རྩོམ་རིག་གང་ས་ནས་ང་ཚོ་ཞིག་གི་ཅིག་ད་ཅིག་ངེད་གི་ད་མཐོང་སྣང་ལ་ཡར་རྒྱས་འགྲོ་འདུག་བསམ་གི་འདུག་དེ་འདྲའི་སྐོར་ལ་རེད་ཨང་། ལགས་སོ། ད་ལྟ་དེ་ཁྱེད་རང་གིས་དཔྱད་རྩོམ་ཞིག་རེད། དེ་པིག་སི་པིག་སི་ག་རེ་ག་རེ་ཡིན་ན་དཔེ་ཆ་བཞག་ན་ད་ལྟ་དེ་ལྷ་ས་གི་ཁྲོམ་ར་སྐོར་ཅིག་ ལྷ་ས་ད་དེ་ནས་ད་དགེ་བཤེས་མ་དང་ལྷ་ས་དེ་བུད་མེད་གཉིས་ད་ཅིག་ཁོ་གཉིས་ཕྱོགས་གཅིག་ལ་ངས་ད་ལྟ་འགྲེལ་བཤད་བྱས་སོང་། ད་དེ་རྗེས་ལ་དེ་ལྷ་ས་ཁྲོམ་ར་སྐོར་ལ་ཅིག་བྲིས་ཡོད་རེད། ལྷ་ས་ཁྲོམ་ར་དེ་ད་སྤྱིར་བཏང་ནས་ང་ཚོ་ད་ལྟ་ངས་གོང་བཤད་ནང་བཞིན་ལྷ་ས་འདི་ད་ལྟ་བཙན་བྱོལ་ནང་ལ་ཁྱིམ་ཚང་མི་ཚང་ད་ཁྱིམ་4000་གི་ཚོང་རྒྱག་གི་འདུག་ད་དེ་ང་ཚོ་བཙན་བྱོལ་གི་སྤྱི་ཚོགས་དང་ང་ཚོ་བཙན་བྱོལ་གི་འཚོ་བ་འགོ་བཙུགས་ད་ང་ཚོ་བུད་མེད་སུ་ཚོང་འགོ་བཙུགས་འདུག་འོ་དེ་འདྲའི་འགྲོ་རེད་ཤག་ནི་དེ་ནང་ད་ངས་དམིགས་བསལ་གི་ག་རེ་ལ་གཞི་བཞག་ལབ་ན་ང་ཚོ་ལྷ་ས་ཁྲོམ་ར་སྐོར་ལ་ཝཱ་ར་ཎ་སི་ལ། ཨ་ནི་ལྷ་ས་ཁྲོམ་ར་གི་ནང་ལ་ད་མི་ཚང་ནས་མི་ཚང་24་ཡོད་རེད། 15་དེ་ཀ་ལོན་སྦུག་ནས་ཡོང་རེད། མ་རེད། 15་དེ་ཤིམ་ལ་ནས་ཡོང་རེད། གསུམ་དེ་ཀ་ལོན་སྦུག་གསུམ་དེ་བདེ་ཆེན་ལ། གསུམ་དེ་ནེ་པཱལ་རེད། ད་ཁོ་རང་ཚོ་གི་དེ་ཅིག་ཚོང་རྒྱག་སྟངས་གི་རྣམ་པ་འགྲོ་རྒྱུ་དེ་ཕྱོགས་གཅིག་ནས་ལྟ་ན་དཔེ་སྙིང་རྗེ་མོ་རེད། ག་ཅི་ལབ་ན་མི་ཚང་24་ཡོད་རེད། ཚོང་ཁང་48་ཡོད་རེད། ག་ཅི་ལབ་ན་ཚོང་ཁང་ཆུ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 ང་བགོ་བཤའ་རྒྱག་གཉིས་གཉིས་མི་ཚང་གཅིག་ལ། ད་དེ་ལོགས་ཀ་ལོགས་ཀ་ལོགས་ཀ་བཟོས། དེ་མ་བྱས་ན་ད་ལོ་ཡ་ས་ཆ་གཅིག་ལ་ཁེལ། ལོ་རྗེས་མ་ས་ཆ་གཅིག་ལ་ཁེལ་ན། ད་དཔེ་བྱས་ན་སྒོ་འགྲམ་ལ་ཁེལ་ན་ཚང་མ་ནང་ཁ་ཐུག་ཡ་འགྲོ་མ་གཏོགས་སྒོ་འགྲམ་ལ་ལྟ་གི་མི་འདུག་དེ་མ་ཡོང་ཆེད་དུ་ནི་ཁོ་ཚོ་དེ་འདྲའི་ལོ་ཊི་རི་སིས་ཊེམ་ལབ་ནས་ད་ཁོ་ཚོ་རྒྱན་བཞག་ནས་དེ་འདྲའི་བྱེད་ཀྱི་ཡོད་རེད། དེ་ནས་ད་ཨ་ནི་ཡིན་གཅིག་མིན་གཉིས་ཁོ་ཚོ་དེ་ཕྱུ་པ་གོན་དགོས་རེད། དེ་ནས་ད་ཁོ་རང་ཚོ་བསང་གསོལ་བཏང་དགོས་རེད། དེ་ནས་ད་ད་ལྟ་ངས་བཤད་ཡ་ནང་བཞིན་འདི་བྱས་ཁོ་ཚོ་གི་ད་ཡོང་འབབ་བཙལ་ཡ་གཅིག་པོ་མ་ཡིན་པ་བྱས་ནས་ང་ཚོ་གི་རིག་གཞུང་དེ་རྒྱ་གར་གྱི་མི་མང་དཀྱུས་མ་ལ་ངོ་སྤྲོད་བྱེད་ཀྱི་ཡོད། ཁོ་རང་ཚོ་གི་ཉི་མ་རེ་རེ་གི་ཚོང་པ་ལ་དེ་བྱས་ཡ་ཅིག་དེ་འདྲའི་གི་ད་ངའི་བསམ་པ་ལ་བོད་དོན་ངོ་སྤྲོད་བྱེད་ཡ་དང་ནི་བོད་ཀྱི་ད་ཅིག་ག་རེ་ལབ་དགོས་རེད། ད་ང་ཚོ་ཚང་མ་གི་ང་ཚོ་དཀའ་ངལ་འདི་འཛམ་བུ་གླིང་གི་ཤེས་དགོས་ཀྱི་འདུག་ལབ་དགོས་ར། རྡོག་རྡོག་བཤད་ན་ཨ་ནི་ད་ང་ཚོ་བཤད་ས་དེ་མི་ཐོ་ཁ་ཤས་ཅིག་ལ་མ་ཡིན་པ་ཅིག་མི་མང་དཀྱུས་མ་ལ་ང་ཚོ་སུས་བཤད་ཀྱི་འདུག་ལབ་ན་བུད་མེད་སུ་ཊར་ཚང་མ་བཤད་ཐུབ་ཀྱི་འདུག་དེ་ང་རང་ཉམས་མྱོང་བྱུང་སོང་། ག་ཅི་ལབ་ན་ང་ད་ཧ་ལམ་ང་ག་དུས་ཁོ་ན་ང་ཕར་ལྷ་ས་ཁྲོམ་ར་ལ་འགྲོ་དགོས་རེད། ཁོ་ཚོ་ང་ཉམས་ཞིབ་པ་ཡིན་པ་ཧ་ལམ་ཧ་གོ་གི་མ་རེད། ག་ཅི་ལབ་ན་ཉམས་ཞིབ་པ་ཧ་གོ་ན་ཁོ་ཚོ་སྐད་ཆ་བཤད་ལ་འཚེར་སྣང་ཆེ་གི་རེད། དོགས་པ་ཆེ་གི་རེད། ནི་མང་ཆེ་བ་ཁོ་ཚོ་སྐད་ཆ་གི་ལབ་ནས་ཁོ་ཚོ་ཉི་མ་རེ་ལ་ཚོང་ག་རེ་བྱེད་ཀྱི་འདུག་ཁོ་ཚོ་བསྡད་ས་ག་པར་འདུག་ནི་དེ་ཡིན་ན་ད་ཁོ་ཚོ་དཀའ་ངལ་ད་ཞིག་འདུག་ག་རེ་ཅི་ལབ་ན་ཁོ་ཚོ་ལ་གཙང་ཆུ་གཅིག་མ་གཏོགས་ཡོད་མ་རེད། ཧ་ལམ་མི་150་ཡོད་རེད། མི་ཚང་མི་ས་ཆ་མི་ཚང་གཉིས་མི་ཚང་གཅིག་གི་མི་གཉིས་ཡང་ན་མི་གསུམ་དེ་འདྲ་ཡོང་གི་འདུག་ས་ཆ་དེ་དེ་འདྲའི་འགྲོ་བྱས་ད་དཀའ་ལས་ད་འདུག་ཡིན་ན་ཁོ་ཚོ་དཀའ་ལས་དེ་འདྲའི་ཅིག་ན་ཁོ་ཚོ་གདོང་ལེན་བྱེད་ཐུབ་ཀྱི་སྤོབས་པ་ཅིག་ཡོད། འོ་ད་དེ་ང་ཧང་སང་ནས་རྩོམ་ཡིག་དེ་འབྲི་དགོས་ཡ་གི་རྒྱུ་མཚན་གཙོ་བོ་འགྲོ་དེ་རེད། ཏོག་དབྱིབས་ནད་རིམས་སྐོར་གི་དེ་དེ་རེད། ད་བཙན་བྱོལ་ང་ཚོ་ཀོ་རོ་ན་བྱུང་བའི་སྐབས་སུ་མི་མང་པོ་ཅིག་ལ་ཧུད་གང་དཀའ་ངལ་ད་ཅིག་ཅིག་ག་རེ་བྱེད་དགོས་ཧ་མ་གོ་དེ་བྱས་ར། དེ་སྐད་གི་ད་ང་ཚོ་གི་བུད་མེད་ལ་ཉམས་མྱོང་ག་འདྲས་བྱུང་ཡོད་རེད། ཨ་ནི་ང་ཚོ་བུད་མེད་ལ་དཔལ་འབྱོར་སྐོར་ལ་དཀའ་ངལ་འཕྲད་ཡོད་རེད་ཡོད་མ་རེད། དེ་འདྲའི་སྐོར་ལ་ཅིག་ཉམས་ཞིབ་བྱས་རེད། ད་དེ་མི་75་ཅིག་ལ་མ་གཏོགས་སྐད་ཆ་དྲི་ཐུབ་ཡོད་མ་རེད། དེ་ནང་ནས་ད་ང་ཚོ་གྲུབ་འབྲས་ཐོན་པའི་སྐབས་སུ་ད་མི་རིགས་གཞན་དག་ལ་འཕྲད་ནང་བཞིན་ང་ཚོ་ལ་དཀའ་ངལ་འཕྲད་མི་འདུག་ག་རེ་ཅི་ལབ་ན་ད་ང་ཚོ་ལ་ཅིག་བསམ་བློ་ཅིག་བྱེད་ཡ་འགྲོ་དེ་མང་པོ་འགྲོ་ཆོག་ར། ཁ་འདོན་བྱེད་ཡ་འགྲོ་དང་སྐོར་ར་འགྲོ་ཡ་འགྲོ་དང་སྐྱབས་མགོན་རིན་པོ་ཆེ་གསུང་ཉན་འགྲོ་ཅིག་དེ་འདྲའི་མང་པོ་ཡོད་ཙང་ནི་ང་ཚོ་ལ་མི་རིགས་གཞན་དག་འཕྲད་ནང་བཞིན་དཀའ་ངལ་དེ་འདྲའི་འཕྲད་མི་འདུག་ནི། ད་དེ་རེད། ད་ཁོ་གཙོ་བོ་དེ་ད་ང་ཚོ་གི་སྙིང་སྟོབས་ཅིག་འདུག་ཟེར་གྱི་ང་ཚོ་མི་རིགས་ལ་རེད། ད་གཅིག་ད་ང་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ལ་རང་བཞིན་གྱི་དོ་སྣང་སླེབས་བསྡད་དེ་རེད་དོ། ཨ་ནི་གཉིས་དེ་ད་དེ་རེད། ད་བཙན་བྱོལ་ནང་ལ་ཡིན་ན། ད་ལྟ་སྐུ་ངོ་གི་ང་ཚོ་སྐུ་ངོ་ཟླ་བ་ཚེ་རིང་གིས་གསུངས་ཡ་ནང་བཞིན་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་གི་ཡོད་མེད་དེ་ང་ཚོ་སྤྱི་ཚོགས་དེ་གི་བུད་མེད་ལ་ལྟ་དགོས་རེད་ཟེར་གྱི། འོ་དེ་དངོས་གནས་ད་རང་རེད། ནི་གཞན་དག་དེ་སྭ་མི་བི་ཝེ་ཀ་ཨ་ནན་ད་གིས་བཤད་པ་རེད། རྒྱ་གར་ཡར་རྒྱས་འགྲོ་གི་ཡོད་མ་རེད། ག་རེ་ཅི་ལབ་ན་རྒྱ་གར་བུ་མོ་ཚང་མ་ནང་ལ་བསྡད་བསྡད་པ་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་པ་རེད། འོ་དེ་ནང་བཞིན་ང་ཚོ་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ན་ངེས་པར་དུ་ད་བུད་མེད་དེ་ཡར་རྒྱས་གཏང་དགོས་ཡ། ཨ་ནི་ད་མའོ་ཙེ་ཏུང་འདི་ལ་ལན་ཧ་གོ་མ་སོང་། མའོ་ཙེ་ཏུང་གིས་ཡ་དེ་བཤད་པ་རེད། ནང་གི་གཤིས་ཀ་བུ་མོ་རེད་ཟེར། ཕོ་གིས་བྱེད་མི་ཐུབ་པ་མང་པོ་ཅིག་བུ་མོས་བྱེད་ཐུབ་ཀྱི་རེད་ཟེར་བ་ཅིག་ཨ་ནི་གན་དྷི་གིས་ཅིག་བཤད་པ་རེད། ག་རེ་ཅི་ལབ་ན། ཨ་མ་གཅིག་ལ་སློབ་གསོ་སྤྲད་བཞག་ན་ཁྱིམ་ཚང་ཆ་ཚང་སློབ་གསོ་སྤྲད་ཐུབ་ཀྱི་འདུག་ཟེར་ནས་བུད་མེད་དེ་དཔེ་གནད་འགག་ཆགས་བསྡད་པ་རེད། ག་རེ་ཅི་ལབ་ན། ང་ཚོ་གི་ཅིག་མ་སྐད་ལབ་ཀྱི་འདུག་མ་དར་ཊང་། ང་ཚོ་ད་ཕ་སྐད་ལབ་པ་དེ་མ་དར་ཊང་མང་ཆེ་བ་ཨ་མ་གིས་ཕྲུ་གུ་ལ་སྐད་ཆ་བཤད་དེ་ཚོ་ད་ཨ་མ་གི་བརྒྱུད་ནས་བཤད་དགོས་ར། ལྷག་པར་དུ་གནའ་སྔ་མོའི་སྤྱི་ཚོགས་ནི་ད་པཱ་ལགས་དམག་ལ་འགྲོ་ཡ་རེད། ཕྱི་ལོགས་ལ་འགྲོ་ཡ་རེད། ཨ་མ་ནང་ལ་ལྷག་བསྡད་ར། ད་དེང་སང་དེ་འདྲས་མ་རེད། ཡིན་ན་ཡིན་ན་ཨ་མ་དེ་ད་དུང་ཡང་འདི་ཆགས་བསྡད་རེད། ཅིག་ལྟེ་བ་འགྲོ་ཅིག་ཆགས་བསྡད། ག་རེ་ཅི་ལབ་ན་ཨ་མ་དང་ཕྲུ་གུ་གཉིས་བར་ལ་ཚེ་སྲོག་གི་འབྲེལ་བ་རྦད་དེ་ཧ་ཅང་ཐག་ཉེ་བ་ར། གྲོད་ཁོག་ནས་ཡོང་ནས་བཟུང་རྦད་དེ་ད་སྲོག་དེ་གཅིག་ཏུ་འདྲེས་བསྡད་པ་ར། དེ་བྱས་ནས་ཨ་མ་དེ་དཔེ་ལྟེ་བ་ཡིན་ཙང་བུ་མོ་ལ་དམིགས་བསལ་གྱི་སློབ་སྦྱོང་སྤྲད་དགོས་དེ་ད་གནད་འགག་འདྲ་ཅིག་མཐོང་སོང་། དེ་ནས་ང་ཚོ་བཙན་བྱོལ་ནང་ལ་ཡིན་ན་བུ་མོ་གང་ལ་གང་འཚམ་ཅིག་ཐོན་ཡོང་གི་འདུག་ཟེར་ནས་ནི་ང་རང་སེམས་ཤུགས་སྤར་སོང་། དེ་ཡང་མ་ཟད་ད་ལྟ་ད་བཙན་བྱོལ་ནང་ལ་བུ་མོ་ཚང་མ་དམིགས་བསལ་ཤུགས་རྒྱག་དགོས་རེད་བསམ་འདུག་ག་རེ་ཅི་ལབ་ན། མི་འབོར་ཆ་ནས་ད་ཧ་ལམ་བུ་མོ་མང་འདུག་བརྒྱ་ཆ་ཁ་ཤས་ཅིག་དེ་ཡིན་ཙང་ད་འགན་མང་པོ་ཅིག་བུ་མོ་ལ་རང་བཞིན་ལྷུང་ཡོང་དགོས་ར། དེ་བྱས་ནས་ད་ང་ཚོ་ཅིག་སྔས་མ་ནང་བཞིན་ལྷོད་ལྷོད་བྱས་ནས་བསྡད་ཡ་མེད་ཅིག་ད་ག་ས་ག་བ་ནས་ན་ཤུགས་རྒྱག་དགོས་འདུག་དེ་ད་གང་ཐད་ནས་ཤུགས་རྒྱག་དགོས་འདུག་ཟེར། ཨ་ལས་སྤྱིར་བཏང་ནས་ད་བརྗོད་གཞི་འདེམས་པའི་སྐབས་སུ་ད་ཅིག་ད་དེ་ང་ཚོ་བརྗོད་གཞི་འདེམས་པའི་སྐབས་སུ་ང་ཚོ་རི་སར་ཆི་མེ་ཐོ་ཌོ་ལོ་ཇི་བྲིས་པའི་སྐབས་སུ་སྦྱོང་བརྡར་མང་པོ་སྤྲད་དགོས་ར། གཅིག་དེ་མཐོང་མ་ཐུབ་ནས་ཀློག་པ་པོ་གི་ཀློག་འདོད་མཁན་ཅིག་དགོས་དགོས་རེད། ད་གཉིས་པ་དེ་སྔས་མ་ཆེས་མེད་རྒྱུ་ཅིག་དགོས་དགོས་རེད། ཨ་ནི་གསུམ་པ་དེ་ད་སོ་སོ་ལ་གསར་གཏོད་ཀྱི་རང་བཞིན་ཅིག་དགོས་དགོས་ར། འོ་དེ་བྱས་ནས་ད་ངས་འདི་མང་ཆེ་ག་ལབ་ན། ཀློག་པ་པོ་ལ་སེམས་ཐག་ཉེ་བོ་ཡོང་ཡ་ཆེད་དུ་བཟོ་རེད། དཔེ་བཞག་ན་བུད་མེད་ཀྱི་ལས་འབྲས་ལ་Diamond in the Dust བྲིས་པ་རེད། ད་དེ་མི་གཅིག་གིས་ཧུད་གང་ཀློག་ན་Diamond in the Dust ལབ་ན་ག་རེ་ལབ་པ་ལབ་ན་དེ་འདྲའི་ཚོར་སྣང་སླེབས་སྲིད་ཀྱི་རེད། ད་Diamond ཟེར་ཡ་དེ་བུ་མོ་རེད། Dust ཟེར་ཡ་དེ་བཙན་བྱོལ་གྱི་སྤྱི་ཚོགས་རེད། ག་རེ་ལབ་ན། བཙན་བྱོལ་སྤྱི་ཚོགས་དེ་དཔེ་དཀའ་ལས་ཁག་པོ་ར། དཔེ་བཞག་ན་ང་ཚོ་ལ་stateless ལབ་དགོས་རེད། uproot ལབ་དགོས་རེད། diaspora ལབ་དགོས་རེད། དེ་ཚང་མ་གི་དོན་དག་ག་རེ་ལབ་ན་ལུང་པ་གི་རྒྱབ་རྟེན་མེད་པ། དཔལ་འབྱོར་གི་ཡོང་ཁུངས་མེད་པ། ནི་བསྡད་ས་མེད་པ། དེ་ཚང་མ་བཙན་བྱོལ་དཀའ་ངལ་རེད་འདུག་དེ་འདྲའི་ཅིག་གི་ནང་ལ་ད་Diamond འདུག་ལབ་པ་རེད། དེ་ག་རེ་ལབ་ན་ང་ཚོ་བུད་མེད་དེ་འདྲའི་ཅིག་ཏུ་བྱུང་སོང་ལབ་ནས་མིང་བཏགས་སྟངས་དེ་འདྲའི་རེད། དེ་ནས་དཔེ་བཞག་ན་Secret Shelter། ད་ང་ཚོ་རྒྱ་གར་ལ་གནས་ཚང་ར། ད་དེ་ང་ཚོ་བུད་མེད་གི་བསམ་བློ་ནང་ལ་ཡོད་རེད། དཔེ་བཞག་ན་ང་ཚོ་རྒྱ་གར་ལ་རྒྱ་གར་ལབ་མ་ར། རྒྱ་གར་འཕགས་པའི་ཡུལ་ལ་ཡོད་ར། ཨོ་དེ་བྱས་ནས་ཨ་ནི་རྒྱ་སྐད་དུ་བྱས་ཏེ་ང་ཚོ་རྒྱ་གར་ལ་ཆེ་མཐོང་ཞིག་བྱེད་དགོས་ར། ད་དེ་ཁ་ཐུག་དབྱིན་ཇི་གང་བྱས་ན་secret land འགྲོ་ཆགས་འགྲོ་དོ། ཨོ་དེ་འདྲའི་འགྲོ་བཏགས་ཡོད་རེད། དཔེ་བྱས་ན་དགེ་བཤེས་མ་དེ་ལ་breaking barriers ཨ་ནི་ག་རེ་བཀག་རྒྱ་གྲོལ་བ་འགྲོ་ཅིག་ག་ཅི་ལབ་ན། ད་ཨ་ནེ་ལ་དགེ་བཤེས་མ་མཐོང་དགོས་ཟེར་ན་ད་ཅིག་མི་སྲིད་པ་ཅིག་རེད་དོ། དེ་སྐུ་མདུན་གྱིས་གསུངས་ཡོད་རེད། ང་ཚོ་བུ་མོ་ལ་འདྲ་མཉམ། བུ་མོ་གི་ཐོབ་ཐང་འདྲ་མཉམ་མིན་པ་ད་ངེད་ཀྱི་དམིགས་བསལ་དོ་སྣང་བྱུང་མ་སོང་། ཡིན་ན་ཡང་ང་ཚོ་བུད་མེད་དེ་སྤྱི་ཚོགས་སྒང་ནས་དཔེ་neglect བྱས་ཟེར། སྐུ་མདུན་གྱི་neglect ཚིག་དེ་བེད་སྤྱོད་བཏང་དེ་སྣང་མེད་བཞག་ཅོ། ཨོ་དེ་བྱས་ནས་ནི་དེ་རེད། ད་དེ་ནས་གཅིག་ནས་རེད། ང་ཚོ་བུད་མེད་ཟེར་དེ་ལ་ས་མཚམས་མང་པོ་རེད། འགྲོ་མ་ཆོག་འགྲོ་མ་ཆོག་འགྲོ་མ་ཆོག་མང་པོ་བྱོས། ད་ཁྱེད་ཚོ་ཤེས་ཀྱི་ར། ཁྱེད་ཚོ་ཨ་མ་དང་ཨ་ཅག་དང་སྐྱེ་དམན་གཉིས་འདི་བསྡད་ཡོད་ར། དེ་འདྲའི་ཙང་ཁྱེད་ཚོ་ང་ཚོ་ཚང་མ་བཀག་རྒྱ་དེ་ནང་ལ་ཡོད་རེད། ཡིན་ནའི་དགེ་བཤེས་མ་འདི་བཀག་རྒྱ་དེ་ལས་གྲོལ་ནས་ནི་ད་ལྟ་ང་ཚོ་དགེ་བཤེས་མ་བརྒྱ་ཐོན་ཐུབ་པ་ར། འོ་དེ་འདྲའི་བྱས་ནས་ཡང་ཁ་བྱང་བཏགས་སྟངས་དེ་འདྲ་རེད། དེ་ནས་དཔེ་བྱས་ན་རྒྱན་ཆེན་མོ་གི་རྒྱན་ཆ་དེ་ལ་འདི་བྲིས་ཡོད་རེད། ཕ་ག་རེ། མེས་པོ་དང་རྒྱན་ཆ། ད་དེ་དངོས་གནས་འབྲེལ་བ་ཡོད་རེད། ག་རེ་བྱས་ལབ་ན་རྒྱན་ཆེན་མོའི་རྒྱན་ཆ་དེ་ད་ག་སེ་ང་ཚོ་ན་ལོང་ཅིག་མཛེས་ཤོས་དེ་ཅིག་ད་མཛུབ་ཁོག་ད་དེ་འགྲོ་མ་རེད། ག་རེ་བྱས་ན་རྒྱན་ཆ་ཁོ་རང་དཔེ་ལོ་རྒྱུས་ཡོད་རྒྱུ་ཅིག་ཡོད། ད་ད་ལྟ་ངས་བཤད་ནང་བཞིན་དངོས་གནས་ཀྱི་ཞིབ་འཇུག་ཅིག་ཡོང་པའི་སྐབས་སུ་རྒྱན་ཆ་དེ་རྒྱན་ཆ་ཁོ་ནས་རག་རེད་མི་འདུག་ག་རེ་བྱས་ལབ་ན་ཁོ་སྔོན་མ་དམག་གི་དམག་ཆས་རེད་དོ། དམག་ཆས་དེ་རིམ་པས་རིམ་པས་ད་དམག་མཚམས་ད་རྒྱ་དང་ས་མཚམས་ལ་དམག་རྒྱག་མེད་ཙང་བུ་མོ་གི་རྒྱན་ཆ་ཆགས། དཔེ་བཞག་ན་ད་ལྟ་ཨ་མདོ་གི་ས་ཆ་ཁ་ཤས་ལ་ཐོ་ལོག་ལབ་ནས་ཅིག་འདི་ལ་བཏགས་རེད་འདྲ། དེ་ག་ལབ་ན་སྔོན་མ་དམག་རྒྱག་པའི་སྐབས་སུ་བུ་མོ་ཚང་མ་གི་དེ་དམག་མི་དེ་ཚོ་ལ་ཅ་ལག་ཁུར་རོགས་བྱེད་དོ། ཅ་ལག་ཁུར་རོགས་བྱེད་པའི་སྐབས་སུ་རྒྱབ་ལ་རྒྱན་ཆ་བཏགས། དེ་སྒང་ལ་ཅ་ལག་ཁུར་ན་བདེ་ཡོད་མ་རེད། མདུན་ལ་བཏགས། ཨ་ནི་མདུན་ལ་བཏགས་གི་བཏགས་གི་རིམ་པས་རིམ་པས་དེ་གོན་སྲོལ་ཆགས། ད་དེ་འདྲ་དེ་ག་ལབ་ན་མེས་པོ་དང་རྒྱན་ཆ། ཨ་ནི་རྒྱན་ཆ་དེ་ཚོ་ཡ་ཅིག་ཧུ་ཏི་གང་ཟེར་རྒྱུ་མ་ཡིན་པ་ཅིག་ནས་མི་རབས་ནས་མི་རབས་ནས་མི་རབས་ལ་དེ་འདྲའི་རྒྱན་དེ་རྦད་དེ་མཚོན་དོན་ཡོད་རྒྱུ་ཡ། འོ་དེ་འདྲ་ཡིན་ཙང་མེས་པོ་དང་རྒྱན་ཆ་དེ་འདྲ་བཏགས་ཡོད་རེད། ལགས་སོ། ཐུགས་རྗེ་ཆེ།